ཉེ་ཆར་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་དེ་དུས་མཇུག་བསྒྲིལ་ཡོད་རེད། ཨ་ནི་ཚོགས་དུས་བདུན་པའི་སྐབས་སུ་གཙོ་བོ་ཕྱི་ལོ་2024་25ལོའི་སྔོན་རྩིས་གཏན་འབེབས་དང་ད་ག་ནང་བཞིན་གྱི་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཁག་ཅིག་དུས་ཕེབས་ཡོད་རེད། དེ་འདྲ་སོང་ཙང་དེ་རིང་ང་ཚོ་ཨ་ནི་ད་སྔོན་རྩིས་དང་ད་ག་ནང་བཞིན་གྱི་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་གནད་དོན་ཁག་ཅིག་གི་ཐོག་ཨ་ནི་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་ད་ག་ནང་བཞིན་གྱི་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་གཉིས་མཉམ་དུ་ལྷན་དུ་ང་ཚོ་དུས་གླེང་མོལ་ཞུ་གི་ཡིན། ད་དེ་རིང་གི་གླེང་མོལ་དེ་ནང་གཙོ་བོ་ད་མང་ཆེ་བ་གཅིག་ཨ་ནི་བོད་ཀྱི་བརྙན་འཕྲིན་གྱི་བརྒྱུད་བྱས་ད་གྲོས་ཚོགས་ཀྱི་ལས་རིམ་རེད། ད་ག་ནང་བཞིན་གྱི་ད་སྔོན་རྩིས་དང་འབྲེལ་བའི་གནད་དོན་མང་པོ་ཞེ་པོ་ཅིག་དུས་ཐད་གཏོང་གི་བརྒྱུད་བྱས་མཁྱེན་རྟོགས་བྱུང་ཡོད་རེད། ད་དེ་རིང་ང་ཚོ་གླེང་མོལ་འདི་ནང་ལོགས་ལ་ཡང་གནད་དོན་ཁ་ཤས་ཅིག་ཡང་ཅིག་མི་མང་གི་བསམ་ཚུལ་ཡོད་པ་བྱས་ཡང་གྲོས་ཚོགས་ནང་མཚམས་རེ་མ་གླེང་པ་དེ་འདྲའི་གི་གནས་སྟངས་ཡོད་པ་དེ་ཚོའི་ཐོག་ལ་ང་ཚོ་དུས་གླེང་མོལ་ཞུ་གི་ཡིན། ཨ་ནི་སྐུ་ངོ་ལགས་གཉིས་ཐོག་མར་ང་ཚོ་ཨ་ནི་དེ་རིང་དུས་ཚོད་བཏང་གནང་བྱས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལ་ལས་ཁུངས་ཀྱི་བརྙན་འཇུག་ཁང་ནང་ཕེབས་པ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ངའི་དྲི་བ་ཐོག་མ་དེ་ཨ་ནི་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་ཆགས་ཀྱི་འདུག་ཨ་ནི་ད་སྐུ་ངོ་ལྟ་བུ་ཆ་མཚོན་པ་ཡིན་ན་ད་ལྟ་ད་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་གི་ཐོག་ནས་དུས་ཕྱག་ལས་གནང་ཡོད་རེད། ཨ་ནི་ད་ཕྱི་ལོ་2024་25ལོ་གི་ད་སྔོན་རྩིས་གཏན་འབེབས་གནང་པ་དེ་ད་བསྡོམས་དེ་ད་ཧིན་སྒོར་ས་ཡ་3331་ཆགས་ཀྱི་འདུག་བ་ལ། དེ་ག་ཙམ་ཆགས་ཀྱི་འདུག་ད་ཡིན་པས་ན་དེ་སྔ་2024་25ལོའི་གི་སྔོན་རྩིས་གཏན་འབེབས་གནང་པ་དེ་ས་ཡ་3134་ཆགས་ཀྱི་འདུག་ད་དེའི་ད་ལོ་ད་མང་བ་དེ་ད་འཕར་བ་དེ་ས་ཡ་297་ཙམ་ཞིག་ཆགས་ཀྱི་འདུག་བ་ལ། ད་ད་ལོ་ཡང་ཅིག་དེ་འདྲའི་ཡར་འཕར་དགོས་ཡ་གི་ཅིག་རྒྱུ་རྐྱེན་གཙོ་བོ་དེ་ག་པར་གཟིགས་ཡོད་ན་ལ། རེད་ལ། ད་ད་ལྟ་དེ་སྔོན་རྩིས་ཐོག་ནས་སྤྱིར་བཏང་ད་ལོ་ལོ་ཁོ་མུ་མཐུད་ནས་ཡར་འཕར་གི་འདུག་བ། ན་ནིང་ཡིན་ན་མང་པོ་འཕར་ཡོད་རེད། དམིགས་བསལ་ད་ལོ་ད་9%ལྷག་ད་ལྟ་ས་ཡ་200་ལྷག་དེ་འདྲ་ཅིག་འཕར་ཡོད་རེད། འཕར་དགོས་རྒྱུ་རྐྱེན་ཟེར་ན་ད་གང་ལྟར་འདི་འདྲ་བོ་རེད། ད་དཔེར་ན་ད་ལྟའི་གི་བཀའ་ཤག་སྒྲིག་འཛུགས་ཐོག་ནས་ཅིག་ལས་འཆར་གི་ཐོག་ནས་ཡང་ཁོ་ཁྱད་པར་ཆགས་ཀྱི་རེད་བ་ལ། ལས་འཆར་དམིགས་བསལ་དེ་འདྲའི་ད་ད་ལྟ་འདིའི་གི་ལས་འཆར་ད་ལོ་ལས་འཆར་འདྲ་བོ་བྱས་ན་ད་ལྟ་འཕར་དགོས་རྒྱུ་མཚན་གཙོ་བོ་གཅིག་དེ་ད་དཔེར་ན་ང་ཚོ་ད་ལྟ་བྱེས་འབྱོར་ཟེར་ན་མི་འདུག་གང་ལྟར་གསར་འབྱོར་གི་དེ་འདྲའི་སྡོད་ཁང་རྒྱག་ཡག་གི་ལས་གཞི་རྒྱ་ཆེན་པོ་ཅིག་ཡོད་དུས་ཨ་ནི་དེའི་ཐོག་ལ་ཕོན་ཆེན་པོ་ཅིག་ད་ནང་བཞིན་གི་ད་སྤྱི་བཏང་གི་སྒོ་སྤྱི་ཡོངས་ཀྱི་ཐོག་ལ་སྔོན་རྩིས་འཕར་བསྡད་རྒྱུ་དེ་དེ་འདྲ་ཆགས་བསྡད་འདུག་ཞུ། ལགས་སོ། ད་ད་ལོ་སྔོན་རྩིས་ནང་ལོགས་ནས་ད་ས་ཡ་3331་ལྷག་ཅིག་ཏུ་གཏན་འབེབས་གནང་ཡོད་རེད། ད་དེ་ནང་ལོགས་མང་ཆེ་ཤོས་དེ་ཨ་ནི་ལས་ཁུངས་ག་པར་བཏང་ཡོད་ན། རེད། སྤྱིར་བཏང་ད་ལྟ་དེ་སྔོན་རྩིས་ད་ནམ་རྒྱུན་ཁོ་ཆ་བགོས་ནང་བཞིན་འདྲ་བོ་རེད། སྤྱིར་བཏང་ད་མང་ཆེ་ཤོས་ནམ་རྒྱུན་ཤེས་རིག་དང་དེ་འདྲའི་ཐོག་ལ་གཏོང་དགོས་རེད་བ་ལ། དེ་རེད། ད་ལོ་ད་འཕར་ཡག་གི་ཡ་འཕར་བསྡད་རྒྱུ་དེའི་ཐོག་ནས་མང་ཆེ་ཤོས་གཏོང་ས་དེ་ད་ལྟ་ད་དཔེར་ན་གཞིས་སྤོ་གི་ལས་གཞི། དཔེར་ན་ང་ཚོ་ད་ད་ལྟ་གསར་འབྱོར་གྱི་སྡོད་ཁང་རྒྱག་ཡ་དེའི་ཐོག་ལ་མང་ཆེ་ཤོས་དེ་དེའི་ཐོག་ལ་གཏོང་གི་འདུག་ད་ནང་བཞིན་གྱི་ད་སྤྱིར་བཏང་ས་གནས་ཁག་གི་གཞིས་ཆགས་ཁག་ལ་ནི་འཛུགས་སྐྲུན་གྱི་ཐོག་ལ་གཏོང་གི་འདུག་དམིགས་བསལ་དུ་གཅིག་དེ་ད་ལྟ་ཕྱི་འབྲེལ་གྱི་ད་དཔེར་ན་དྲིལ་བསྒྲགས་ཀྱི་ཐོག་ནས་ད་ཅིག་རྒྱལ་སྤྱིའི་གི་ཐོག་ལ་ཨ་ནི་ཅིག་ཟབ་སྦྱོང་ཡིན་ན་འདྲ། གཞུང་ཆེན་གྱི་ཅིག་གང་ལྟར་ཞུ་གཏུག་བྱེད་སྟངས་ཀྱི་ཐོག་ནས་དེ་འདྲའི་ཚོགས་འདུ་མང་པོ་ཅིག་ཚོགས་འདུག་དེའི་ཐོག་ནས་ཨ་ནི་ཕོན་ཆེ་ཤོས་ཅིག་གཏོང་གི་འདུག་ལ། ལགས་སོ། ཨ་ནི་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། ད་ད་ལྟ་གཙོ་བོ་དེ་ད་ལྟ་ང་ཚོ་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གི་ཚོགས་གཙོ་ཐུགས་འགན་བཞེས་པའི་ཐོག་ནས་ད་ཁ་སང་ཉེ་ཆར་ད་གྲོས་ཚོགས་ཚོགས་དུས་བདུན་པའི་སྐབས་སུ་བཅའ་ཁྲིམས་བསྐྱར་བཅོས་ད་མང་པོ་ཞེ་པོ་ཅིག་ཏུ་གནང་ཡོད་རེད། ངས་བཀའ་འདྲི་ཞུ་ཡ་ཐོག་མ་དེ་ད་རེས་ཀྱི་ད་གྲོས་ཚོགས་ཚོགས་དུས་བདུན་པའི་སྐབས་སུ་བཅའ་ཁྲིམས་བསྐྱར་བཅོས་ག་ཚད་ཙམ་ཞིག་གཏན་འབེབས་གནང་ཡོད་ན། ད་དེ་ནང་ལོགས་གཏན་འབེབས་གནང་པའི་ནང་ལོགས་ནས་གལ་ཆེ་ཤོས་དེ་ག་པར་གཟིགས་གནང་གི་ཡོད་ན། ད་ད་རེས་གཏན་འབེབས་ཁོ་རང་བྱུང་བ་དེ་དེ་རེད་ཤག་དོན་ཚན་ང་ཚོ་30་ཐམ་པ་ཡོད་རེད། ཡིན་ནའི་ད་དེ་ནང་གསེས་ད་དེ་འདྲས་བརྩི་དུས་ཙམ་པ་58་ཆགས་ཀྱི་འདུག་དེའི་ནང་ནས་དོན་ཚན་40་ཐམ་པ་དེ་རེད་ཤག་སྤྱི་མོས་ཐོག་ནས་རེད་ཤག་དོན་ཚན་18་འདིར་འདུག་ག་ས། ད་མང་མོས་ཐོག་ནས་གཏན་འབེབས་རེད། ད་མང་མོས་ཐོག་ནས་གཏན་འབེབས་ཟེར་ཡ་དེ་འགའ་ཤས་ལ་ཡ་བཞི་ཆ་གསུམ་དགོས། འགའ་ཤས་ལ་གསུམ་ཆ་གཉིས་དགོས། དེ་འདྲས་བྱེད་བྱེད་འདི་རེད། ད་འདིའི་ནང་ནས་ད་རེས་གལ་ཆེ་ཤོས་དེ་ང་ཚོ་གཏན་འབེབས་ཐུབ་པ་འདི། མཛད་གཙོ་རྣམ་པ་དམ་འབུལ་བྱེད་སའི་གི་ལམ་ཁ་དེ་གསལ་པོ་ཆགས་པ་རེད། ད་འདི་གལ་ཆེ་ཤོས་རེད། ད་ལྟ་ང་ཚོ་ཚང་མ་ལོ་ཏོག་ཙམ་ཅིག་ཐུགས་འཚབ་དང་དེ་འདྲས་ད་འཐུས་ཤོར་བ་ཟེར་ནའི་རེད། ཐུགས་འཚབ་བྱེད་ས་ཟེར་ནའི་འདི་དམ་འབུལ་ཞུ་སའི་གི་གནས་སྟངས་འདི་ལྟར་ཆགས་པ་རེད། དམིགས་བསལ་གྱི་ཁྲིམས་ཞིབ་པ་ཆེ་བ་མེད་པའི་རྒྱུ་མཚན་ལ་བལྟས་བྱས་ང་ཚོ་དམ་འབུལ་བྱེད་ས་མེད། ད་རིང་ང་ཚོ་དམ་འབུལ་བྱེད་སའི་ལམ་ཁ་ཅིག་ང་ཚོ་འཚོལ་ཐུབ་པ་རེད། དམ་འབུལ་བྱེད་སའི་གནས་སྟངས་འདི་ང་ཚོ་ད་ཅིག་ཡོད་པ་སོང་ཙང་དེའི་ཐོག་ནས་མང་གཙོའི་ཀ་བ་གསུམ་འདི་ཡ་གི་སོ་སོ་སོའི་གི་ཞབས་བཀྱག་སྒང་ལ་ཕེབས་ཐུབ་ཡས་ཀྱི་ལམ་ཁ་དེ་འདི་འདྲས་གྲུབ་པ་རེད་ལགས། ལགས་སོ། སྐུ་ངོ་ལགས། ད་ད་ལྟ་དེ་དམ་འབུལ་ཞུ་ས་དེ་ད་ཅིག་དེ་བསྐྱར་བཅོས་དེ་འདུག་གཏན་འབེབས་གནང་ཡོད་རེད། ད་དེའི་ཚོགས་ཆུང་ངོས་ནས་དེ་སྔ་ད་དེའི་སྒང་ལ་དཔེར་ན་ཅིག་ད་གྲོས་བསྡུར་སྦྱང་བཤད་གནང་བའི་བརྒྱུད་རིམ་ཁྲོད་ལ་ད་ཅིག་གནད་ཡོད་རྒྱལ་ཁབ་རེད། ཡང་རྒྱལ་ཁབ་གཞན་གྱི་དཔེར་ན་ཅིག་དམ་འབུལ་ཞུ་ཕྱོགས་ཀྱི་ལམ་ལུགས་དེ་འདྲ་ཡོད་ར། དེ་ནས་ཡང་ཅིག་དཔེ་བླངས་པ་དེ་འདྲ་ཆགས་ཀྱི་ཡོད་ན་ག་འདྲ་ཡིན་ན་ཚོགས་ཆུང་རང་གི་ངོས་ནས་དེ་ཅིག་ག་ལོ་རེད་གྲོས་བསྡུར་སྦྱང་བཤད་ཀྱི་ཐོག་ནས་ཕེབས་པ་ཆགས་བསྡད་ཀྱི་ཡོད་ན། ད་ད་ལྟ་བར་དུ་ཅིག་ང་ཚོ་འདིའི་ནང་ལ་དམ་འབུལ་ཞུ་ཕྱོགས་ཐོག་ལ་ཡ་གྲོས་ཚོགས་ནང་ལ་ཡ་དགོངས་འཆར་དང་ཐབས་ལམ་མང་པོ་ཅིག་བྱུང་ཡོད་རེད། ང་ཚོ་གྲོས་གླེང་སྐབས་ལ་སྔོན་མ་གྲོས་ཚོགས་ཚོགས་པའི་སྐབས་ལ་འདི་གཅིག་རེད། འདི་ནས་ང་ཚོ་ལྟ་ས་གཞན་དག་གཅིག་དེ་རྒྱལ་ཁབ་གཞན་དག་གི་ལམ་ལུགས་ཐོག་ལ་ལྟ་ས་འདི་ང་ཚོ་ཨ་རིའི་རྩ་ཁྲིམས་ལ་ང་ཚོ་གཅིག་བལྟས་པ་རེད། ད་ག་ནང་བཞིན་པའི་རྒྱ་གར་རྩ་ཁྲིམས་ལ་གཅིག་བལྟས་པ་རེད། ཧྥ་རན་སི་རྩ་ཁྲིམས་ལ་བལྟས་པ་རེད། ད་ཡིན་ནའི་ད་ཡ་དེ་གའི་ཚང་མའི་ཐོག་ལ་བལྟས་པ་རེད་དེ། ཡིན་ནའི་གི་ད་ང་རང་ཚོ་དགོས་མཁོ་ལ་འཚམ་པའི་གི་ང་ཚོ་ཐབས་ལམ་གཅིག་འཚོལ་དགོས་ཀྱི་ཡོད་པ་སོང་ཙང་ད་ལྟའི་གི་ང་ཚོ་བཅའ་ཁྲིམས་བསྐྱར་བཅོས་ནང་ལ་ཡ་དམ་འབུལ་ཕུལ་ས་བཟོ་ཡས་དེ། དཔེར་ན་ཁྲིམས་ཞིབ་ཆེ་བ་མེད་པ་ཡིན་ན། ཁྲིམས་ཞིབ་ཆེ་བའམ་ལབ་ཡོད་རེད། ང་ཚོས་ཀྱི་ད་གཞུག་ལ་ཡ་བཀའ་ཤག་གིས་དེ་ལ་ཡ་བསྐྱར་བཅོས་གྲོས་འཆར་བསྣམས་ཕེབས་བྱས་ཚིག་སྦྱོར་ཐོག་ནས་ཏོག་ཙམ་ཅིག་ཁྱད་པར་ཕྱིན་པ་མ་གཏོགས་དོན་དག་ལ་ང་ཚོ་གཅིག་པ་རེད། བྱས་ཙང་ད་ལྟ་ང་ཚོ་དམ་འབུལ་ཕུལ་ས་དེ་ཁྲིམས་ཞིབ་ཆེ་བ་མེད་པ་ཡིན་ན་སྤྱི་འཐུས་ཚོགས་གཙོ་ལ་ཕུལ་ཡས་བྱས་རེད་བ། ད་ག་ནང་བཞིན་པའི་སྤྱི་འཐུས་ཚོགས་གཙོ་འདྲ་པོ་ཅིག་དམ་འབུལ་ཕུལ་དགོས་ཡིན་ན་ཁྲིམས་ཞིབ་ཆེ་བ་མེད་པ་ཡིན་ན་སྲིད་སྐྱོང་ལ་ཕུལ་ཡས་བྱས་བྱས་གང་ལྟར་ང་ཚོ་ཐབས་ལམ་ཚོ་འཚོལ་བྱས་ཁྲིམས་ཞིབ་ཆེ་བ་ཡོད་ན་ཡོད། ཁྲིམས་ཞིབ་ཆེ་བ་རང་བྱས། མེད་པ་ཡིན་ན་ཨ་ནི་དེ་འདྲས་རེད། བྱེད་དུས་ཙམ་པ་ང་རང་ཚོ་གི་སྒྲིག་འཛུགས་འདི་གང་ལྟར་ཅིག་རྒྱུན་མ་ཆད་པ་ཡར་འགྲོ་སའི་ལམ་ཁ་དང་ཐབས་ལམ་རེ་དེ་འདྲས་འཚོལ་བྱས་འདི་གྲོས་ཚོགས་ནས་ཨ་ནི་འདུག་གཏན་འབེབས་བྱུང་འདུག། ལགས་སོ། ད་ག་ནི་སྐུ་ངོ་རྣམ་པ་གཉིས་ཀ་ལ་ངས་དྲི་བ་ཅིག་ཕུལ་ཡ་ཡིན། ད་ངས་ཡང་དྲི་བ་འདི་ཚོ་མ་འགྲིག་པ་དང་ཡང་འདི་གལ་སྲིད་འགྲིག་མེད་པ་ན་ཨ་ནི་ཁ་ཐུག་ཨ་ནི་འགྲིག་མི་འདུག་ལབ་ནས་གསུང་རོགས་བྱེད་རོགས། ངའི་དྲི་བ་འདི་སྟེང་ད་མང་ཚོགས་ཁྲོད་ལ་བསམ་ཚུལ་ཡོང་གི་འདུག། ཨ་ནི་སྤྱི་འཐུས་ཁག་ཅིག་གིས་དཔེར་ན་སོ་སོའི་དྲ་ཐོག་སྟེང་ལ་དེ་འདྲའི་པར་བཞག་གནང་ཤག། ད་ཅིག་གྲོས་ཚོགས་ཀྱི་རྒྱལ་སྒོ་བརྗེ་པོ་བརྒྱབ་པའི་རྒྱུ་མཚན་ལ་བརྟེན་བྱས་ད་ད་ལྟའི་གྲོས་ཚོགས་འདི་ད་ཅིག་ཚགས་ཚུད་པོའི་ངང་ནས་ཨ་ནི་ཅིག་ཆ་ཚང་ཚོགས་ཐུབ་པ་བྱུང་ཡོད་རེད་ཟེར་ན་དེ་འདྲའི་ཅིག་གསུང་ཚུལ་ཡོང་གི་འདུག། ད་དེ་སྔ་དེ་རྒྱལ་སྒོ་འདི་དང་ད་ལྟའི་རྒྱལ་སྒོ་གསར་པ་འདི་ད་ཅིག་གསར་རྒྱག་བྱས་ཡོད་རེད་བ་ལ། དེ་གི་ཐོག་ནས་ད་ཅིག་ཡང་ང་ཚོ་ཅིག་ལུང་བསྟན་དང་དེ་ཚོ་ལ་གཞི་བཅོལ་བ་ཡིན་ན་དེ་འདྲའི་རང་ཡིན་པ་ཅིག་ལ་གོ་དགོས་ན་ག་འདྲ་ཡིན་ན་སྐུ་ངོ་ནས་གསུང་རོགས་ཟེར། རེད་ལ། ད་སྤྱི་བཏང་ང་ཚོ་འདི་ར། ང་ཚོ་བོད་པ་གི་ཁོ་དམིགས་བསལ་ཡང་ཅིག་རྟེན་འབྲེལ་དང་ཅིག་ང་ཚོ་ཆོས་ཀྱི་ཐོག་ནས་ཡང་ཁོ་ཡིད་ཆེས་བྱེད་ཡ་དང་རྩིས་དང་དེ་འདྲའི་མང་པོ་ཅིག་ང་ཚོ་རིག་གཞུང་དང་འབྲེལ་བ་ཞིག་ཆགས་བསྡད་ཀྱི་ཁོ་མུ་མཐུད་ནས་དེ་འདྲ་བྱས་ཡོད་རེད། བྱས་ཙང་དེའི་ཐོག་ནས་ཡང་ཏན་ཏན་དེ་འདྲའི་ཐོག་ལ་ཡོང་ཆོག་རེད་བསམ་གྱི་འདུག། ཁོ་ཐུགས་ཕན་གསོ་ཡ་དང་ཡང་ཁོ་ཏན་ཏན་ང་ཚོ་རྟེན་དང་རྟེན་འབྲེལ་ཟེར་ཡ་ཅིག་ཡོད་རེད་བ། དེའི་གི་གནད་ཐོག་ནས་ཏན་ཏན་ཁྱད་པར་ཡོད་རེད་བསམ་གྱི་འདུག། འོ་དེ་འདྲ་ཅིག་རེད། རྩ་བའི་གི་ད་ང་ཚོ་རྒྱལ་སྒོ་བརྒྱབ་པ་རེད། རྒྱལ་སྒོ་བརྗེ་མོ་རྒྱག་ཡ་རེད། ད་ག་ནང་བཞིན་གི་སྤྱི་ཡོངས་ཀྱི་ད་ལན་ད་ངས་ཁ་སང་མུ་མཐུད་ནས་དེ་འདྲ་ཞུས་བསྡད་ཀྱི་ཡོད། ང་ཚོ་སྤྱི་བཏང་ད་ཚང་མས་གི་ཅིག་འདོད་བློ་ཚིམ་པ་ཅིག་ད་ཁོ་ཡོང་ཡ་ཅིག་དང་ཡོང་ཤེས་ཡ་ཅིག་ཡོད་མ་རེད། ཡིན་ན་ལས་སྤྱི་ཡོངས་ཀྱི་ཐོག་ནས་ང་ཚོ་ད་འདི་གི་ཅིག་ང་ཚོའི་སྤྱི་ཚོགས་ཀྱི་ཁོར་ཡུག་རེད། དེ་འདྲའི་ལ་བལྟས་པ་ཡིན་ན་དངོས་གནས་ཧ་ཅང་ཡག་པོ་བྱུང་སོང་བསམ་པ་བྱུང་། རྩ་བའི་གི་ད་ལྟ་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་ཐོག་ནས་ན་དངོས་གནས་ཅིག་གང་ལྟར་ཅིག་ཁ་ཚ་དགོས་གཏུགས་ཀྱི་ང་ཚོ་དཀའ་ངལ་སེལ་ཡག་གི་ཐབས་ལམ་མང་པོ་ཅིག་ཏན་ཏན་འཁྱེར་ཡོད་རེད། དེའི་ཐོག་ནས་ད་གྲོས་ཚོགས་ཀྱི་ཁོ་ཐག་གཅོད་ཚང་མ་གཅིག་གྱུར་ད་ཡོང་གི་མ་རེད། དེ་ནི་གང་ལ་གང་འཚམ་ད་ལྟ་གོང་དུ་སོང་བ་ནང་བཞིན་ཡོང་སོང་བསམ་འདུག། དེའི་ནང་ཁྱད་པར་དུ་ང་ཚོ་ད་ལྟ་དམ་འབུལ་བྱེད་ས་དེ་ད་སྤྱི་བཏང་ཁོ་རེངས་མཐོང་སོང་ང་ཚོ་མང་པོ་ཡོང་གི་རེད་དེ། གང་ལྟར་གནད་འགག་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ང་ཚོ་ད་ལྟ་མཛད་གཙོ་རྣམ་པ་ད་ཁྲིམས་ཞིབ་པ་ཆེ་བ་ཡིན་ན་འདྲ། གང་ལྟར་བཀའ་བློན་ཡིན་ན་འདྲ། ད་དེ་མ་ཡིན་པའི་རང་དབང་ཅན་གྱི་འགན་འཛིན་མང་པོ་ཅིག་བསྐོ་དགོས་དུས་དེ་ཚོའི་ལམ་ཁ་ཡོང་ས་ད་ལྟ་ཡོད་མ་རེད། ད་ཁོ་ང་ཚོ་དེ་བྱེད་དུས་དེའི་གི་ལམ་ཁ་ལྡེ་མིག་འདྲ་བོ་དེ་ད་ལན་ཁོ་ཏན་ཏན་ལྡེ་མིག་ཚེས་པ་ནང་བཞིན་ཆགས་ཡོད་རེད། ལམ་ཁ་ཚང་མ་ཟེར་ཡག་གི་དེ་དཀའ་ངལ་ཆེ་ཤོས་དེ་ཟེར་བ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ལགས་སོ། སྐུ་ངོ་ལགས་དེའི་ཐོག་ལ་དགོངས་ཚུལ་ག་རེ་ཡིན་ན། ཨོ་ད་དེ་ད་དགེ་བཤེས་ལགས་དེ་བཀའ་གནང་ཚར་བ་དེ་ངས་མ་འདྲ་རེ་ལབ་རེ་རེ་གུས་བརྩི་མེད་པ་རུ་ཆགས་འགྲོ་གི་འདུག་ས་ཞེ། ད་དེ་གང་ལྟར་དེ་ཚོ་ང་ཚོ་ད་རྟགས་རྟེན་འབྲེལ་དང་ཟེར་དེ་ཚོ་དྲངས་ཏེ་ང་ཚོ་བོད་པའི་གི་བརྩི་སྲོལ་ཞིག་ཡོད་རེད། ད་དེ་རིང་སང་དེ་ང་རང་ཚོ་གི་བརྩི་སྲོལ་དང་ལམ་ལུགས་ཟེར་ནའི་རེད། གང་ལྟར་བརྩི་སྟངས་ཡག་ག་དེ་བཟང་ཕྱོགས་དེའི་ཐོག་ལ་ཡང་ཚང་མས་ཀྱི་ངོས་ལེན་ཞུས་ན་མ་འགྲིག་པ་གང་ཡང་ཡོད་མ་རེད་བསམ་པ་དྲན་གྱི་འདུག། ད་སྒོ་རྙིང་པ་དེའི་ཐོག་ལ་ཡང་ཆ་བཞག་པ་ཡིན་ནའི་གི་ལས་དོན་ཡག་ག་མང་པོ་ང་ཚོ་གྲུབ་ཡོད་རེད་ལ། སྒོ་རྙིང་པ་དེའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ཞབས་སོར་འཁོད་འདུ་བྱས་བྱས་གྲོས་ཚོགས་ཀྱི་ལས་རིམ་ཚགས་ཚུད་དང་ཡག་པོ་ད་རེས་ཕྱིན་པ་ནང་བཞིན་དེ་འདྲའི་མང་པོ་བྱུང་ཡོད་རེད། སྒོ་རྙིང་པའི་ད་ལྟ་སྒོ་གསར་པ་ཚུར་སྤོས་ཚར་བའི་གཞུག་ལ་དེའི་སྔོན་གྱི་གྲོས་ཚོགས་ནང་ལ་ང་ཚོ་དཀའ་ངལ་ཏོག་ཙམ་འཕྲད་པ་རེད། ད་འཕྲད་པ་རེད། ད་རྐྱེན་ངན་ཅིག་གི་ཐོག་ནས་འདུག་སེ་དཀའ་ངལ་ཅིག་འཕྲད་པ་རེད། འཕྲད་པ་རེད། ད་གང་ལྟར་ད་འདི་གཅིག་པོ་མ་རེད། སྨན་རྩིས་ཁང་གིས་ང་ཚོ་གྲོས་ཚོགས་ནམ་ཚོགས་ལ་ཡ་སྨན་རྩིས་ཁང་གིས་རྩིས་བསྐུར་དགོས་རེད། གཟའ་སྐར་མ་བལྟས་བྱས་འདུག་སེ་རྩིས་བསྐུར་དགོས་རེད། འདི་གའི་ཚང་མ་ལ་ང་རང་ཚོ་ལུགས་སྲོལ་ཅིག་གི་ཐོག་ནས་ད་གང་ལྟར་རྟགས་རྟེན་འབྲེལ་དང་དེ་འདྲའི་ཐོག་ནས་དགེ་བཤེས་ལགས་གསུངས་ནང་བཞིན་རེད། དེ་འདྲའི་ཐོག་ནས་ང་ཚོ་བརྩི་སྲོལ་ཞིག་ཡོད་པའི་ཐོག་ནས་འདི་རེད། ཨ་ནི་བཟང་ངན་ཕྱོགས་ལ་ཡ་ག་རེ་ཕྱིན་པ་ཡིན་ནའི་གི་ང་རང་ཚོ་གི་ཐུན་མོང་མ་ཡིན་པའི་གི་ ལམ་སྲོལ་དང་དེ་གས་དེ་ཕྱོགས་ལ་ཡ་འགྲོ་བ་གཅིག་ལ་ཡ་ང་ཚོ་བརྩིས་པ་ཡིན་ན། རྒས་མ་སྡོད་ཅིག་གི་སྐྱོན་གང་མི་འདུག་དེ་གས་ཚང་མ་ལོ་ད་མི་རབས་ནས་མི་རབས་ཁོ་རང་ག་ད་དགོས་པ་དང་རྒྱུ་མཚན་ཅིག་རྟགས་རྟེན་འབྲེལ་མང་པོ་ཅིག་སྔོན་མ་ནས་འདུག་སྲིད་སྲོལ་རེ་ཞིག་ཡོད་པ་སོང་ཙང་ང་རང་ཚོ་ངོས་ནས་ཀྱི་དེ་འདྲས་ཅིག་ལ་ཡ་བརྩིས་ན་མ་འགྲིག་པ་གང་ཡོད་མ་རེད་བསམ་པ་དྲན་གྱི་འདུག་ལགས། ལགས་སོ། ད་ད་ལྟ་ང་ཚོའི་གྲོས་ཚོགས་ནང་ལོགས་ལ་ད་ཅིག་སྤྱི་འཐུས་རྣམ་པ་གིས་ད་ཅིག་ལས་རིམ་རྣམ་གཞག་འབྱོར་ར། དེ་གི་ཐོག་ནས་མཚམས་རེ་ཡང་ཅིག་ཚིག་མཐོ་དམན་གྱི་དབང་གིས་ཡང་ཅིག་སྒེར་ལ་ཅིག་ཕོག་ཐུག་གི་ཐོག་ནས་ཡང་ཅིག་གྲོས་ཚོགས་ལ་མཚམས་རེ་ཡང་དཀའ་ངལ་ཡོང་ཡག་གི་གནས་སྟངས་ཆགས་ཡོང་གི་འདུག་དཔེར་ན་རྒྱ་གར་གྱི་གྲོས་ཚོགས་ནང་ཡིན་པས་ན་དཔེར་ན་གལ་ཏེ་སྤྱི་འཐུས་ཅིག་གིས་ད་ཅིག་ལས་རིམ་རྣམ་གཞག་བཏོན་ཡང་གྲོས་ཚོགས་ཅིག་མུ་མཐུད་ནས་འགྲོ་ཡ་ལ་གལ་ཏེ་ཡང་ཅིག་དཀའ་ངལ་བཟོ་བྱེད་ཀྱི་ཡོད་ན་གྲོས་ཚོགས་འཐུས་མི་དེ་ཕྱིར་འབུད་བཏང་གི་ལམ་ལུགས་ཤིག་འདུག་ལ། དེའི་ལམ་ལུགས་དེ་ང་ཚོ་གྲོས་ཚོགས་ནང་ཡོད་ན་ག་འདྲས་ཡིན་ན་སྐུ་ངོ་ལགས་ད་དངོས་གནས། ལགས་རེད། ད་ད་ལྟ་རེད་དེ་ལས་རིམ་རྣམ་གཞག་ཐོག་ནས་ད་ང་ཚོ་ནམ་རྒྱུན་དཀའ་ངལ་འདྲ་བོ་ཏན་ཏན་ཡོང་བསྡད་ཀྱི་འདུག་བ་ལ། སོ་སོ་ཡིན་ན་དེ་འདྲའི་འདྲ་བོ་ཚོར་བསྡད་ཀྱི་འདུག་ཏན་ཏན་དེའི་ཐོག་ལ་ཡང་ཅིག་ད་རྩ་བའི་གི་ཅིག་གྲོས་ཚོགས་སྤྱི་བཏང་ལས་རིམ་རྣམ་གཞག་ཟེར་དུས་ཁོ་ང་ཚོ་གྲོས་ཚོགས་ཀྱི་མ་ལས་རིམ་འགྲོ་ཡག་ཐོག་ནས་ད་ཚོགས་གཙོ་ལ་ཡ་ཅིག་གཞོགས་འདེགས་བྱེད་ཡག་གི་ཁོ་ལས་རིམ་གལ་ཆེ་ཤོས་ཅིག་དངོས་གནས་ཡིན་ན་དེ་གལ་ཆེ་ཤོས་ཅིག་ཆགས་དགོས་ཡིན་ན་ད་དེའི་གི་ཆ་ཤས་ལེན་སྟངས་ཐོག་ལ་ཡང་ཁོ་ཏག་ཏག་འགྲོ་མ་འགྲོ་དེ་ཁོ་རིགས་ཀྱི་ཆགས་རེད། ད་ལྟ་ང་ཚོ་ད་ང་ཚོའི་གི་བཅའ་ཁྲིམས་ནང་ལ་དེ་འདྲའི་ད་ལྟ་ད་ལས་རིམ་ཐོག་ལ་ཏག་ཏག་དེ་འདྲའི་སྤྱི་འཐུས་དེ་འདྲའི་མ་ཡང་ཚོགས་མ་སྤེལ་ཡ་ཟེར་ན་མི་འདུག་ཚོགས་དུས་གཅིག་ཡིན་ན་འདྲ་ད་དེའི་ལས་རིམ་ཆ་ཚང་ཡིན་ན་འདྲ་གང་ལྟར་དེ་འདྲའི་ལམ་ཁ་འདུག་ཡིན་ན་ད་ལྟ་བར་དུ་དེ་འདྲའི་ཕ་ཡ་སྤེལ་ཡ་འདྲ་བོ་དེ་འདྲའི་ཅང་ཡོད་ས་མ་རེད། ཡིན་ན་དེ་འདྲའི་གི་ལམ་ཁ་མེད་པ་དེ་འདྲ་རེད་མི་འདུག་ཡིན་ན་དེ་ཚོའི་ཐོག་ནས་དངོས་གནས་ཚང་མས་གི་ད་རང་དབང་ཕར་རྒྱབ་རོགས་ཚུར་རྒྱབ་ཚང་མས་གི་དངོས་གནས་ཅིག་ལས་རིམ་རྣམ་གཞག་གི་ཐོག་ནས་ཡང་དེའི་ཐོག་ལ་ང་ཚོ་འཁྲུག་ཆ་མང་པོ་ཅིག་ཏན་ཏན་ཡོང་རོགས་འདུག་ཨ་ལ། དེ་བྱེད་དུས་དེ་ཚོ་དགོངས་པ་བཞེས་དགོས་ཡ་ཅིག་དང་དེ་ཚོ་ཚད་ལྡན་ཚུལ་མཐུན་ཟེར་ན་མི་འདུག་གང་ལྟར་ད་དེའི་ཐོག་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་ཅིག་ནམ་རྒྱུན་མཐོང་བསྡད་ཀྱི་ཡོད། ལགས་སོ། སྐུ་ངོ་ལགས་དེའི་ཐོག་ལ། ད་ལས་རིམ་རྣམ་གཞག་དང་འབྲེལ་བའི་ཐོག་ལ་ཡ། རྒྱ་གར་གྱི་འགྲོ་སྟངས་དང་དེ་གའི་ཚང་མ་ལོ་ང་ཚོ་སྤྱི་ཡོངས་ཆ་ཚང་ར་ཅིག་ང་ཚོ་དཔེ་བཀབ་ཐུབ་ཡས་དང་དཔེ་ལེན་ཐུབ་ཡས་ཅིག་ཡོད་མ་རེད་བསམ་པ་དྲན་གྱི་འདུག་རྒྱ་གར་འདྲ་བོ་ཆ་བཞག་ན་ལུང་པ་ཡོད་པའི་རྒྱལ་ཁབ་རེད། ལུང་པ་ལ་ཁྲིམས་ཡོད་རེད། ད་ག་ནང་བཞིན་གྲོས་ཚོགས་ནང་ལ་ཚོགས་གཙོ་གིས་ཅིག་བཀའ་ཤག་གནང་ཅིག་བྱས་སོང་འདི་ལ་ཡ་མ་འགྲིག་ཡོད་ནའི་གི་དེ་སྐོར་སྲུང་པ་དང་ལ་ག་ཡེ་ནས་ཅིག་ཡོད་རེད། ང་ཚོ་དེ་འདྲ་བྱེད་ཡས་གལ་ཡོད་མ་རེད་བ། ཡིན་ནའི་ང་ཚོའི་ཚོགས་གཙོའི་ཐོག་ནས་ཨ་ནི་ང་རང་ཚོ་ད་དབུ་ཁྲིད་ཚོ་ཡིན་ནའི་ཚོགས་གཙོ་གཙོས་པའི་དབུ་ཁྲིད་ཚོ་ཡིན་ནའི་གི་སྤྱི་འཐུས་གཅིག་ལ་དེ་འདྲའི་གནང་ན། ཨ་ནི་ཡང་འདི་ཆེ་མཐོང་དང་དེ་འདྲའི་ཐོག་ནས་ཀྱི་ཏག་ཏག་ཞིག་བསྡད་ཀྱི་མི་འདུག་བསམ་བྱས་བཟོད་སྒོམ་སྒོམ་ཡ་ལ་ཡ་རེད་བ། ཅིག་དེ་འདྲའི་དེ་འདྲའི་བྱས་བྱས་ཨ་ནི་ང་ཚོ་འདུག་སེ་པ། དེ་འདྲའི་ཐོག་ནས་མ་ཡང་ཅིག་ཕར་ཕྱོགས་གཅིག་གི་ཚོགས་གཙོའི་ངོས་ནས་དེ་ད་དེ་འདྲའི་མ་ན་མ་སྟོན་གྱི་ཡིན་ད་ཚོགས་ཐེངས་གཅིག་གཉིས་དེ་འདྲའི་མ་ཡོང་པའི་དེ་འདྲའི་གནང་ཆོག་གི་རེད། གནང་ཆོག་གི་རེད། དེ་འདྲའི་དེ་འདྲའི་གནང་གི་ཡོད་མ་རེད། དེ་གས་བྱས་ན་བཀུར་འོས་སྤྱི་འཐུས་དེ་ད་ལྟ་སྐབས་མཚམས་དེ་ལ་ཡ་དེའི་གི་ཆེ་མཐོང་དང་དེ་ཚོ་ལ་གུས་ཞབས་མེད་པ་འདྲ་ཅིག་དགོངས་ཀྱི་རེད་བསམ་པ་དང་དེ་ཡག་པོ་ཡོང་གི་མ་རེད་བསམ་པ་དེ་འདྲའི་མང་པོ་ཅིག་ལ་ཡ། འགོ་ཁྲིད་ཚོ་གི་ཐོག་ནས་འགོ་ཁྲིད་ཟེར་ན་ད་ཚོགས་གཙོའི་ཐོག་ནས་དེ་འདྲའི་དགོངས་པ་མང་པོ་བཞེས་ཡོད་རེད་བསམ་པ་དྲན་གྱི་འདུག་ན་ད་ལྟའི་ཚོགས་གཙོ་ཙམ་མ་མ་ཁོ་རང་ནས་ད་ལྟ་བར་དུ་གནས་སྟངས་དེ་འདྲའི་ཐོག་ནས་མ་གནང་བ་དེ་དེ་འདྲའི་རེད་བསམ་པ་དྲན་གྱི་འདུག་ཨ་ནི་ད་ལས་རིམ་རྣམ་གཞག་འདིའི་ཐོག་ལ་རྙོག་དྲ་ཡོང་ཡ་དེ་གཙོ་བོ་དེ་སྤྱིར་བཏང་གྲོས་ཚོགས་ནང་ལ་ཡ་ང་ཚོ་བཀའ་མོལ་ག་རེ་ཞུ་ན་གི་བཀུར་འོས་སྤྱི་འཐུས་ཞེས་ལབ་པ་མ་གཏོགས་ཅིག་སྤྱི་འཐུས་གཅིག་གིས་གཅིག་གི་མཚན་རྗེན་པ་སྨོས་ཡ་དེ་འདྲའི་ང་ཚོ་ཆོག་གི་མ་རེད། ཆོག་གི་མ་རེད་དེ། ད་གལ་སྲིད་དེ་འདྲའི་སྨོས་དགོས་ཡིན་ནའི་གི་ད་ཚོགས་གཙོར་བཀའ་འཁྲོལ་ཞུས་བྱས་འདུག་སེ་མ་དེ་འདུག་སེ་མེད་པ་བྱས་ཏེ་ང་ཚོ་དེའི་བར་ཐོག་ལ་ཡ་དེ་འདྲའི་མཚན་རྗེན་པ་སྨོས་ཡ་ལ་སོགས་མཚན་རྗེན་པ་སྨོས་དུས་ཙམ་པ་ལས་རིམ་རྣམ་གཞག་སྟོན་པའི་ཞོར་ལ་ཡ་ཕར་ཕྱོགས་ལས་རིམ་ཚོགས་གཙོ་ལ་ཡ་གྲོས་ཚོགས་སྟངས་འཛིན་གནང་ཡ་དང་ལས་རིམ་འགྲོ་ཡ་ལ་ཡ་གཞོགས་འདེགས་ཞུ་དགེ་བཤེས་ལགས་སོགས་གཞོགས་འདེགས་ཞུ་ཡ་ཚབ་ལ་ཡ་གཞན་དག་གཉིད་ཐུག་ཡ་དང་དེ་འདྲ་བྱས་བྱས་ཨ་ནི་དེ་འདྲའི་བར་ལ་ཡ་ཨ་ནི་འཁྲུག་པོ་ཆགས་འགྲོ་ཡ་བྱས་མ་བསྡད་ཆགས་འགྲོ་ཡ་གནས་སྟངས་དེ་ཡོང་བསྡད་ཀྱི་ཡོད་རེད་བ། ད་འདིའི་ཐོག་ལ་ཡང་ང་ཚོ་སྤྱི་འཐུས་ཚང་མའི་ངོས་ནས་ཡིད་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་པ་དྲན་གྱི་འདུག་ང་ཚོས་ཡིད་གཟབ་མ་བྱས་པ་ཡིན་ན་ཚོགས་གཙོ་ལ་ཡིན་ནའི་གི་སྟངས་འཛིན་གནང་ཡ་དང་དེ་འདྲའི་ཐོག་ནས་སྐུ་ངལ་འཕྲད་ཀྱི་རེད་ལ་ཡ་རྒྱ་ཆེའི་མི་མང་ལ་ཡིན་ནའི་གི་ང་ཚོ་ད་མིག་དཔེ་བཟང་ཅིག་ཡོང་གི་མི་འདུག་བ། ད་དེ་འདྲའི་ཡོང་གི་མི་འདུག་ཟེར་དུས་ཙམ་པ་ངས་ཡག་པོ་བྱས་ཡིན་བཀུར་འོས་ཕྱག་རོགས་ཞུ་ད་བྱས་མ་སོང་ཞུ་བའི་དེ་འདྲའི་ཁྱོན་ནས་མ་རེད། ང་ཡི་ད་དེའི་ནང་ལ་ཡ་འདྲ་འདྲ་ཡོད་ཡོད། ད་དེ་ཚོའི་ཐོག་ལ་ང་ཚོ་ཚང་མ་ལོ་སྐྱོན་འདི་གས་དེ་སྐྱོན་ངོས་འཛིན་ཟིན་པའི་ཐོག་ནས་མ་འོངས་པ་ང་ཚོ་སྤྱི་པའི་ལས་ཀ་ཅིག་སྒྲུབ་པའི་གི་ཆེད་དུ། ཨ་ནི་དགོངས་པ་མདུན་སྤོས་བྱས་བྱས་ཐོག་ལ་དགོངས་པ་བཞེས་དགོས་ཡ་དེ་ང་ཚོ་རང་གཞན་རོགས་ཕན་ཚང་མའི་ཐོག་ནས་དགོངས་པ་བཞེས་དགོས་ཡ་གལ་ཆེ་བ་རེད་བསམ་པ་དྲན་གྱི་འདུག་ལགས། ལགས་སོ། སྐུ་ངོ་རྣམ་པ་གཉིས་ད་ད་ལྟ་ངའི་དྲི་བ་ད་ལྟ་ཁ་ཤས་ཅིག་གཙོ་བོ་འདི་སྒང་ལ་ཡིན། ད་ལྟ་ཁ་སང་ད་ལྟ་ཁྲིམས་སྒྲིག་འཆར་ཟིན་ཚོགས་ཆུང་དུ་བསྐོ་བཞག་གནང་བའི་རྗེས་ལ་ཨ་ནི་ད་མང་ཚོགས་ཁྲོད་ལ་བསམ་ཚུལ་བསྡུ་རུབ་ཀྱི་དུས་ཚོད་བཏོན་གནང་ཡོད་རེད། ད་འདིའི་སྐབས་སུ་ད་ལྟ་ད་ཅིག་ཚོགས་པ་ཁག་མི་འདྲ་བ། ཚོགས་པ་དང་ད་དྲ་ཐོག་བཅས་ཨ་ནི་ཁག་42བཅས་མི་སྒེར་གྱི་མིང་ཐོག་ནས་བསམ་ཚུལ་ཕུལ་བ་དེ་གྲངས་1198ཆགས་འགྲོ་གི་འདུག་དེ་འདྲ་ཅིག་ཚོགས་ཆུང་ལ་འབྱོར་ཡོད་རེད། ད་དེ་ནང་བསམ་ཚུལ་ཁ་ཤས་ཅིག་སྒང་ད་ང་ཚོ་ད་ལྟ་ཅིག་བོད་ཅིག་བགྲོ་གླེང་ཞུ་ཡ་འབད་བརྩོན་ཞུ་གི་ཡིན། ད་དེ་ནང་ལོགས་ནས་དྲི་བ་ཁ་ཤས་ཅིག་དེ་འདི་ཆགས་ཀྱི་འདུག་ད་ལྟ་ང་ཚོ་ ད་གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་མེད་པ་བཟོ་དགོས། ད་གལ་སྲིད་མེད་པ་བཟོ་མ་ཐུབ་ཚེ་སེར་སྐྱ་ཕོ་མོ་དབྱེར་མེད་ཀྱི་ཐོག་ནས་ད་འོས་འཕེན་པ་ཆོག་དགོས་ར། ད་འདི་ཨ་ནི་ཡང་ཚོགས་ཆུང་གི་ངོས་ནས་བཅའ་ཁྲིམས་བསྐྱར་བཅོས་ད་ཅིག་ཡར་བསྣམས་ཕེབས་པའི་སྐབས་སུ་འདི་ཡང་འདི་ནང་ལོགས་ལ་ཅིག་ཡར་བསྣམས་མ་ཕེབས་ཡ་ཆོག་ར། འདི་དགོས་པའི་རྒྱུ་མཚན་གཙོ་བོ་ག་པར་གཟིགས་ཡོད་ན། འདི་ད་མི་མང་གི་བསམ་ཚུལ་འདུག་སེ་གནང་བ་རེད། འདུག་སེ་གནང་བ་རེད། ཡིན་ནའི་ང་ཚོ་ལ་ཡ་ཚོགས་གཙོ་གཞོན་གྱི་ལམ་སྟོན་ཅིག་ཡོད་རེད། ལམ་སྟོན་ཡོད་རེད། ལམ་སྟོན་འདི་གི་རྒྱ་དང་འགལ་འགྲོ་གི་རེད། འདི་ལམ་སྟོན་འདི་རྒྱ་དང་འགལ་འགྲོ་གི་རེད། མི་མང་རྩ་ནས་ང་ཚོས་བསམ་ཚུལ་འཁྱེར་ཤོག་ཞུ་ཡ་འདི་ད་ལྟའི་གི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡ་དང་ད་ལྟ་ང་ཚོ་ཆ་མ་ཚང་བ་འདི་ཆ་ཚང་བཟོ་ཡ་ལ་ཡ་བསམ་འཆར་རེད། ཨ་ནི་བསམ་འཆར་གཞན་དག་ཕུལ་ཆོག་མེད་པ་རྒྱུ་མཚན་གང་ཡང་མ་རེད། ང་ཚོས་བཀག་ཡོད་མ་རེད། བསམ་འཆར་གནང་བ་རེད། བསམ་འཆར་ད་ལྟ་ཆོས་ལུགས་སྤྱི་འཐུས་མེད་པ་བཟོ་དགོས་ཟེར་ཡ་འདི་བསམ་འཆར་འདི་མཉམ་དུ་ད་དེ་འདི་མ་བྱུང་བ་ཡིན་ན་སེར་སྐྱ་ཕོ་མོ་དབྱེར་མེད་ཀྱི་ཐོག་ནས་འོས་འཕེན་ཆོག་ཡ་དགོས་འདུག་ཟེར་བྱས་འདི་ཡོད་རེད། དེ་ནས་འདིའི་བར་དེ་ལ་ཡ་ཆོས་ལུགས་སྤྱི་འཐུས་དགོས་འདུག་ཟེར་མཁན་གྱི་ཡང་དགོངས་འཆར་ཡོད་རེད། བྱས་ཙང་ང་ཚོ་ཚོགས་ཆུང་ངོས་ནས་ལྟ་དུས་ཙམ་པ་ཆ་ཚང་ཐོག་ལ་ཡ་དགོངས་པ་བཞེས་དགོས་ཀྱི་ཡོད་སོང་ཙང་ང་ཚོས་ཀྱི་ལས་བསྡོམས་ནང་ལ་གཉིས་ཆའི་འདུག་སྐྱོན་དགོས་ཡ་གི་རྒྱུ་མཚན་དེ་རེད། གང་ཡིན་ཟེར་ན་འདི་གའི་ཚང་མ་ལོ་གྲོས་ཚོགས་སྦུག་ལ་ང་ཚོས་སྙན་སྒྲོན་ཞུས་ཚར་བའི་གཞུག་ལ་ཡ་གྲོས་ཚོགས་དེབ་ཐེར་ནང་ལ་བསྡད་ཀྱི་རེད་བ། ང་ཚོ་ད་ལྟ་བྱེད་མ་ཐུབ་ནས་མ་འོངས་པ་བཅའ་ཁྲིམས་བསྐྱར་བཅོས་དེ་འདྲས་ད་དུས་དགོས་མཁོ་ཐོག་ལ་བྱས་ན་སྔོན་མ་ཡིན་ནའི་མི་མང་དགོངས་འཆར་དེ་འདྲས་འདུག་ཟེར་ཞིག་རོ། དེ་གས་དེ་ལ་ཡ་གཟིགས་ས་བྱས་ཡོང་གི་རོ། ཡིན་ནའི་ང་ཚོས་ད་ལྟ་བྱེད་མ་ཐུབ་ཀྱི་ཟེར་ན། མ་བྱས་པའི་རྒྱུ་མཚན་དང་བྱེད་ས་མེད་པའི་རྒྱུ་མཚན་དེ་ག་རེ་ཟེར་ན། ང་ཚོ་ལ་ཚོགས་གཙོ་གཞོན་གྱི་ལམ་སྟོན་དང་ཁོའི་ལམ་སྟོན་རྒྱ་དང་འགལ་བ་དེ་བྱས་ན་ཏག་ཏག་ཅིག་བསྡད་ཀྱི་མ་རེད་བ། གཅིག་དེ་རེད། གཉིས་དེ་ནས་ད་ལྟའི་ང་ཚོའི་ཁ་ཚ་དགོས་གཏུགས་ཀྱི་ཁྲིམས་འཆར་དེ་གས་དེ་འགྲོ་ཡས་ལ་ཡ་གྲོས་ཚོགས་ཀྱི་ཁོར་ཡུག་དེ་ཡག་པོ་དགོས་རེད། ང་ཚོ་ཚང་མ་ལོ་མི་རེད་བ། ང་ཚོ་ཚང་མ་གཅིག་གིས་གཅིག་ལ་རྒྱུས་ཡོད་རེད། ག་ཚོད་འཁྱེར་ནས་འགྲོ་ས་རེད། ག་ཚོད་འཁྱེར་ནས་འགྲོ་ས་མ་རེད། དེ་ཤེས་པའི་ཐོག་ནས་ད་ལྟའི་གི་ཁ་ཚ་དགོས་གཏུགས་ཀྱི་ད་ཅི་དགེ་བཤེས་ལགས་གསུངས་ནང་བཞིན་ཚིག་ད་ག་རང་རེད། ཁ་ཚ་དགོས་གཏུགས་ཀྱི་ཁྲིམས་དང་སྒྲིག་གཞི་དེ་གའི་གཏན་འབེབས་བྱེད་དགོས་ཀྱི་ཡོད་ན་གྲོས་ཚོགས་ནང་གི་ཁོར་ཡུག་དེ་ཧྲ་ཏག་ཏག་ཞིག་དགོས་ཀྱི་རེད། གཅིག་དེ་རེད། གཉིས་པ་དེ་ལ་ཡ་ཆོས་ལུགས་སྤྱི་འཐུས་དགོས་མི་འདུག་མི་མང་ཁ་ས་དེ་ཕོ་མོ་དབྱེར་མེད་ཀྱི་ཐོག་ནས་འདི་བྱེད་ཀྱི་འདུག་ལབ་པ་ཡིན་ན། ང་ཆོས་ལུགས་སྤྱི་འཐུས་ཡིན་ན། ཆོས་ལུགས་སྤྱི་འཐུས་ཀྱིས་འདིའི་ཐོག་ལ་རྒྱབ་སྐྱོར་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་ཞོར་བ་འདི་རེད། ད་ལྟ་ང་ཚོ་གྲོས་ཚོགས་ཀྱི་བཅའ་ཁྲིམས་བསྐྱར་བཅོས་གཏན་འབེབས་བྱས་ལ་རྩ་འབོར་གྱི་གསུམ་ཆ་གཉིས་དགོས་རེད། རྩ་འབོར་གྱི་གསུམ་ཆ་གཉིས་ནང་ནས་ད་མི་ག་ཚོད་སྡེ་ཚན་འདིའི་ནང་སླེབས་བསྡད་ཀྱི་རེད། སྡེ་ཚན་འདི་དགོས་འདུག་གསུང་མཁན་གྱི་བསམ་འཆར་འཕེན་མཁན་ག་ཚོད་ཡོད་རེད། མི་མང་རེད། གྲོས་ཚོགས་ནང་གི་མི་རེད། དེ་གའི་ཚང་མའི་གི་ཁོར་ཡུག་བལྟས་བྱས་ང་ཚོ་འདི་འགྲོ་ས་རེད་འགྲོ་ས་མ་རེད། མ་འགྲོ་ན་གཅིག་གིས་གཅིག་ལ་རླུང་ལངས་ནས་ཆོ་ཡོད་རེད་ཆོ་ཡོད་མ་རེད། དེ་ལས་དོན་ཚན་གལ་ཆེ་ཞིག་དང་ལས་དོན་གལ་ཆེ་ཞིག་སྒྲུབ་ཡས་ལ་འགལ་རྐྱེན་བཟོ་གི་འདུག་ན། འདི་འཁྱེར་ན་རླུང་ལངས་ཡས་ཙམ་རེད་མ་གཏོགས་ཅིག་གི་ཁ་དངོས་གནས་ཕན་ཡས་ཅིག་གང་ཡང་མི་འདུག་རྒྱུ་མཚན་དེ་གའི་དེ་ལ་བརྟེན་ནས་རེད། ཚོགས་གཙོ་ཚོགས་གཞོན་གྱི་ལམ་སྟོན། ང་རང་ཚོ་དངོས་ཡོད་གནས་ཚུལ་དེ་གའི་ཚང་མ་གཞི་བཞག་པ་ཐོག་ནས་ང་ཚོ་ད་ལྟ་བྱེད་མ་ཐུབ་རྒྱུ་མཚན་དེ་རེད། ལགས། ཁོང་ལ་ད་ལྟ་ད་མི་མང་བསམ་ཚུལ་ནང་ལོགས་ལ་ཡང་གཤམ་ལ་ད་ག་རང་འདུག་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་གལ་འགངས་ཆེན་པོ་ཆགས་ཀྱི་ཡོད་རེད། ངེས་པར་དུ་དགོས་འདུག་ལབ་ནས་དེ་འདྲ་གསུང་གི་འདུག་ད་ཅིག་ལོ་རྒྱུས་ཐོག་ནས་བལྟས་པ་ཡིན་ནའི་ང་ཚོ་ད་དཔེར་ན་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ད་དེ་སྔ་ནས་ད་ཅིག་དགོངས་པ་ཆེ་བཞེས་ཀྱི་ཐོག་ནས་དེ་འདྲ་ཅིག་ད་ཞབས་བརྟན་གནང་བཞག་པ་ཆགས་བསྡད་ཀྱི་ཡོད་རེད། སྐུ་ངོ་ལགས་ཀྱིས་གཟིགས་པ་ཡིན་ན་ད་ཅིག་ངེས་པར་དུ་དགོས་ཡ་དེ་གལ་གནད་རེད། དེ་གི་ཐོག་ནས་ཡང་ཅིག་ང་རང་ཚོ་ལོ་རྒྱུས་ལ་ཅིག་མཚོན་དོན་ག་རེ་ཆགས་ཀྱི་ཡོད་རེད། དེ་སྐོར་གསུང་རོགས་བྱེད་དང་། རེད་ལགས། ད་དེའི་ཐོག་ནས་སྤྱིར་བཏང་ངས་ཅིག་ད་དེ་རེད་དང་མ་རེད་ཟེར་ཏེ་དེ་འདྲའི་ད་ཞུ་ཐུབ་ཡག་གང་ཡང་མི་འདུག་དེ་རྩ་བའི་གི་ང་ཚོ་བོད་ཀྱི་ཡང་ཁོ་ལོ་རྒྱུས་ཀྱི་ད་ལྟ་བར་དུ་བརྒྱུད་རིམ་གྱི་ཐོག་ནས་ང་ཚོ་ད་ཆོས་སྲིད་ཟུང་འབྲེལ་ཟེར་ན་འདྲ། གང་ལྟར་བླ་མའི་གི་ཆོས་ལུགས་ཟེར་ན་མི་འདུག་གང་ལྟར་དུས་མི་རབས་མང་པོ་ཅིག་གི་ད་བརྒྱུད་ནས་མར་ཡོང་ཡོད་ར། བྱས་ཙང་དེ་ཚོ་གི་ཐོག་ནས་རེད། ད་ག་ནང་བཞིན་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདི་ཚོ་ལ་ཐོག་མར་ང་ཚོ་སྤྱི་འཐུས་ཀྱི་གྲུབ་ཆ་གཙོ་བོ་འདི་དེ་དུས་ཀྱི་ཁོ་ཆོས་བརྒྱུད་དེ་ཚོའི་གི་སྤྱི་འཐུས་དེ་འདྲ་ཅིག་ཁོ་གདམ་དགོས་ཡ་དང་དེ་འདྲའི་གི་ཏན་ཏན་ཕྱོགས་མང་པོ་ཅིག་ལ་དགོངས་པ་བཞེས་པ་རེད་བསམ་གྱི་འདུག་ད་ག་ནང་བཞིན་ང་ཚོའི་གི་ཁོར་ཡུག་ད་ལྟ་བར་དུ་ལོ་རྒྱུས་ཀྱི་བརྒྱུད་རིམ་ནང་ལ་མར་བསམ་བློ་འཁོར་ཡ་དང་དེ་འདྲའི་གི་ཐོག་ནས་ཏན་ཏན་ཁྱད་པར་ཅིག་ཡོང་གི་རེད། ད་འདིའི་གི་གནས་སྟངས་ཐོག་ནས་ང་ཚོ་དཀའ་ངལ་ཕྲ་ལ་ཕྲན་བུ་ཡོང་གི་རེད། ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་ལྟར་ཡོང་ཆོག་ཡ་ཅིག་རེད། ང་ཚོ་མང་གཙོའི་གི་འཕེལ་རིམ་གྱི་ནང་ལོགས་ལ་ཁོ་བཤད་རེས་གཏམ་རེས་མང་པོ་ཅིག་བྱས་ཤིག་བྱས་ཤིག་རིམ་པ་འགྲོ་དགོས་ཡ་ཅིག་དེ་ནས་དེའི་གི་ཐོག་ནས་ཅིག་ང་ཚོ་སྙིང་དོར་བཅུད་ལེན་དེ་འདྲའི་རིམ་པ་བཞིན་དུ་འགྲོ་དགོས་ཡ་ཅིག་རེད། ང་ཚོ་ད་ལྟ་ད་མང་གཙོའི་གི་འདིའི་གི་ཅིག་སྒྲོམ་གཞི་འདྲ་བོ་བཙུགས་ནས་ལོ་ཞེ་དྲག་འགྲོ་དགོས་པ་མ་རེད་པ། བྱས་ཙང་དེ་འདྲའི་གི་ཐོག་ནས་ཏན་ཏན་ཁོ་བསམ་ཚུལ་མཐུན་དུ་མི་མཐུན་ཡོང་གི་རེད། ཡིན་ན་གལ་ཆེ་ཤོས་དེ་ང་ཚོ་ཅིག་ཕུགས་རྒྱང་རིང་པོ་ཅིག་དང་བསམ་བློ་འཁོར་དགོས་ཡ་དང་ཁོར་ཡུག་དང་དེ་འདྲའི་གི་ཅིག་ང་ཚོ་ལོ་རྒྱུས་ཀྱི་བརྒྱུད་རིམ་དང་དེ་འདྲའི་གི་འབྲེལ་བ་ཡོད་པ་དེ་ཡིན་དུས་དེ་ཚོ་གི་དགོངས་པ་བཞེས་དགོས་ཡ་ཏན་ཏན་ ཁྱད་པར་ཆགས་ཀྱི་རེད་བསམ་འདུག་དེ་མ་གཏོགས་ངས་ད་ཆོས་བརྒྱུད་སྤྱི་འཐུས་དགོས་དང་མི་དགོས་ཟེར་ཡ་དེ་འདྲའི་ཞུ་ཐུབ་ཡ་གི་ཡོང་གི་མ་རེད། སྤྱིར་བཏང་གི་ཁོ་ཐོག་མར་ཁོ་ག་རེ་གཏན་འབེབས་བྱས་པ་དེ་ད་ག་རང་བསྡད་གི་མ་རེད། ཏན་ཏན་དེའི་ཐོག་ལ་ཁོ་འགྱུར་བ་མང་པོ་འགྲོ་ཆོག་གི་རེད། ཁོ་སྐབས་དང་དུས་ཨ་ནི་དེ་འདྲའི་མང་པོ་ཅིག་ལ་ཏན་ཏན་དགོངས་པ་བཞེས་དགོས་ཡ་ཡོང་གི་རེད། ད་ལྟ་བར་དུ་ཁོ་བྱུང་བསྡད་ཕྱོགས་དེ་ཡང་ཁོ་རྒྱུ་མཚན་དགོངས་པ་མང་པོ་ཅིག་ལ་ཨ་ནི་བརྟེན་བྱས་ནས་ཁོ་སླེབས་བསྡད་ཕྱོགས་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཡིན་དུས་དེའི་ཐོག་ལ་ང་ཚོ་སྤྱི་ཡོངས་ཀྱི་ཐོག་ནས་བསམ་བློ་འཁོར་བ་ཡིན་ན། ང་ཚོ་ད་ལོ་རྒྱུས་ཀྱི་བརྒྱུད་རིམ་ལ་ཕར་བསམ་བློ་འཁོར་བ་ཡིན་ན། ཏན་ཏན་དེ་ཚོའི་ཐོག་ལ་དགེ་ཕན་མང་པོ་ཅིག་དང་། ཨ་ནི་ང་ཚོའི་གི་བོད་ཆོས་ལྡན་གྱི་ཞིང་ཁམས་ཟེར་དུས་ཁོ་དེ་ལ་ཡང་འབྲེལ་བ་མང་པོ་ཅིག་ཏན་ཏན་ཡོད་རེད། དེ་ངས་ཏན་ཏན་ཅིག་གལ་ཆེན་པོ་ཡིན་ས་ཞུ་དགོས་མ་རེད་བསམ་གྱི་འདུག་ཐོག་མར་ཁོ་ང་ཚོ་སྒྲིག་འཛུགས་ཀྱི་སྤྱི་འཐུས་ཀྱི་གྲུབ་ཆ་དེ་འདྲའི་བཙུགས་འོང་དུས། དེ་ཡང་ཁོ་གནད་འགག་ཆེན་པོ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དེ་འདྲའི་ཐོག་ནས་མང་པོ་ཅིག་ཡོད་རེད་བསམ་གྱི་འདུག་དེ་འདྲའི་ཐོག་ལ་ང་ཚོ་དགོངས་པ་བཞེས་པ་ཡིན་ན་ཡང་ཏན་ཏན་ཁོ་ང་ཚོ་ཁོར་ཡུག་ཐོག་ལ་ཏན་ཏན་ཁྱད་པར་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ངའི་དྲི་བ་འདི་ཡང་སྐུ་ངོ་རྣམ་པ་གཉིས་ཀ་ལ་ཡིན། བསམ་ཚུལ་གཞན་གཅིག་འདི་ད་སྤྱི་འཐུས་བསྟུད་མར་ཐེངས་གཉིས་སམ་ཨ་ནི་གསུམ་ལས་ས་བཞེངས་མི་ཆོག་པ། ད་དཔེར་ན་ད་སྤྱི་འཐུས་སྐབས་ལྔ་ད་བཞི་དེ་འདྲས་གནང་མཁན་ཡོད་རེད། ད་དེ་ཅིག་དེ་ལ་གལ་ཏེ་དེ་འདྲས་ཅིག་རྗེས་མ་བསྐྱར་བཅོས་ཕྱིན་པ་ཡིན་ན། དེ་གི་ཡང་དགེ་མཚན་འདྲ་བོ་ཞིག་ག་རེ་ཡོད་ན། ད་ཅིག་ད་ལྟ་དཔེར་ན་ཅིག་བསམ་ཚུལ་གཞན་པ་ཅིག་དེ་འདྲས་ཡོང་གི་འདུག་ད་བསྟུད་མར་གལ་ཏེ་ཕེབས་པ་ཡིན་ན་དེ་གི་ཐོག་ནས་ད་གྲོས་ཚོགས་ཀྱི་ལས་དོན་གནང་ཕྱོགས་རེད། ད་བཅའ་ཁྲིམས་བསྐྱར་བཅོས་རེད། དེ་ཚོ་སྒང་ལ་ཡང་ཅིག་རྒྱུས་མངའ་ཆེན་པོ་ཡོད་དུས་དེ་ཚོ་ཡང་ཅིག་སྲུང་སྐྱོབ་བྱས་ད་དེ་ཚོ་སྤྱི་ཡོངས་ནས་ཐུགས་ཕན་གསོས་ཀྱི་རེད། ཡང་ཁ་ཤས་ཀྱིས་བསྟུད་མར་བསྡད་པ་ཡིན་ན་ཡང་ཅིག་གསར་བ་ལ་གོ་སྐབས་ཡོད་ར། དེ་འདྲས་ཅིག་མེད་པའི་རྣམ་པ་འདྲ་ཞིག་ད་སྟོན་གྱི་འདུག་ཟེར་ར། དེ་ནས་གསུང་གི་འདུག་ཕྱོགས་གཉིས་ཀ་གིས། གལ་ཏེ་མ་འོངས་པ་དེ་འདྲས་ཅིག་བསྐྱར་བཅོས་ཕྱིན་པ་ཡིན་ན་དེ་གི་དགེ་སྐྱོན་ག་རེ་ཡོད་ན་སྐུ་ངོ་ཟླ་བ་ལགས་སྔོན་ལ་གསུང་རོགས་ཞུ། བསྟུད་མར་ཐེངས་གཉིས་ལས་མང་བ་བྱེད་ཆོག་གཉིས་གསུམ་ལས་མང་བ་བྱེད་ཆོག་གི་མེད་གསུང་ཡས་དེའི་ཐོག་ལ་དགེ་སྐྱོན་ཐོག་ལ་ཡང་བཀའ་འདྲི་གནང་གི་ཡོད་རེད། ད་འདི་དགེ་དང་སྐྱོན་འདི་ག་འདྲ་ཡོད་མེད་དེ་རོབ་ཅིག་ད་ཚང་མས་ཀྱི་མཁྱེན་གྱི་རེད་བསམ་པ་དྲན་གྱི་འདུག་ད་བསྟུད་མར་ཐེངས་གཉིས་ལས་མང་བ་བྱེད་ཆོག་གི་མེད་ཅེས་གསུང་ཡས་ཀྱི་གནད་དོན་འདི་ད་གཞན་ལ་གོ་སྐབས་མང་བ་རག་དང་མ་རག་ཟེར་ཡས་དེ་གནས་ཚུལ་གཅིག་རེད། རེད་དེ། གོ་སྐབས་དེ་སུ་འདྲ་ཅིག་ཡོད་ན་ཡིན་ན་མི་འཇོན་པ་དང་ཐུབ་པ་ཅིག་ཡོད་ན་གོ་སྐབས་དེ་ཚང་མ་ལ་ཡོད་རེད། སྤྱི་འཐུས་ཐེངས་མ་10་བྱེད་ཀྱི་ལབ་ཡིན་ནའི་མི་མང་གིས་མ་བདམས་ན་ཁོ་ཆགས་ཡ་ཡོད་མ་རེད། བྱས་ཙང་། ཐེངས་མ་ག་ཚོད་བྱས་དང་མ་བྱས་དེ་སོ་སོའི་རང་དབང་ལ་ལག་པ་ལ་ཡོད་མ་རེད། དེ་འོས་འཕེན་མཁན་ལག་པ་ལ་ཡོད་རེད། བྱས་ཙང་དེ་འོས་འཕེན་མཁན་གྱིས་ཐག་གཅོད་གནང་གི་ཡོད་པ་སོང་ཙང་། དེ་ཁྲིམས་སྒྲིག་གཞི་བཟོས་ནས་ཁོས་ཁྲིམས་སྒྲིག་གཞི་སོ་སོ་དང་འབྲེལ་བའི་ཐོག་ཁྲིམས་སྒྲིག་གཞི་བཟོས་ན་བཟོ་ཆོག་གི་རེད་དེ། ཡིན་ནའི་གི་ཐེངས་མ་ག་ཚོད་བྱས་དང་མ་བྱས་དེ་འོས་འཕེན་མཁན་གྱིས་ཐག་གཅོད་ཀྱི་ཡོད་པ་སོང་ཙང་དེ་ཙམ་གྱི་ཁྱད་པར་གང་འགྲོ་གི་རེད་བསམ་པ་དྲན་གྱི་མི་འདུག་གཅིག་དེ་རེད། གཉིས་པ་དེ་ལ་ཡ་རྒྱལ་ཁབ་ག་པར་བལྟས་པ་ཡིན་ནའི་གི་སྤྱི་འཐུས་ཀྱི་ཚོད་དེ་གྲོས་ཚོགས་འཐུས་མིའི་ཚོད་དེ་ཚད་འཛིན་གང་ཡང་ཡོད་མ་རེད། ཁྱེད་ཚོ་མཁྱེན་གྱི་རེད་བ། ཚད་འཛིན་ཡོད་མ་རེད། བྱས་ཙང་འདི་ཚད་འཛིན་མེད་པ་སོང་ཙང་ང་ཚོས་དེ་ལས་ཚད་འཛིན་གང་ཡང་ད་ལྟ་བར་དུ་གང་ཡང་བཞག་ཡོད་མ་རེད། གཙོ་ཆེན་ད་ཆོས་ལུགས་སྤྱི་འཐུས་ལས་རེད། ག་ལ་གང་འཚམ་ཅིག་རེད། དམིགས་བསལ་གྱི་ཆོལ་ཁའི་སྤྱི་འཐུས་ནང་ལ་ཡ་འོས་འདེམས་རེ་རེའི་སྐབས་ལ་ཡ་བརྒྱ་ཆ་50་50་ཕལ་ཆེར་ནང་ལ་ཡ་འགྱུར་བ་འགྲོ་འགྲོ་གི་ཡོད་རེད། འགྲོ་འགྲོ་གི་ཡོད་རེད། ཁ་ཅིག་འགྲོ་ཡོད་མ་རེད། སྐབས་13་ནས་30་ཡོད་རྒྱུ་ག་ཚོད་ང་ཚོ་མི་བཞི་ཙམ་ཡོད་རེད། བཞི་ཙམ་ཡོད་རེད། ཡོད་རེད། ད་འདི་ལ་སྐབས་13་གྱི་སྔོན་ལ་དེ་ཡོད་མ་རེད། ད་ཚང་མ་འདི་བྱས་ཚར་བ་རེད། 13་ནས་མུ་མཐུད་ནས་ལེན་མཁན་ང་ཚོ་མི་བཞི་ཙམ་ཡོད་རེད། ཨ་ནི་14་ནས་ལེན་མཁན་གྱི་ག་ལ་གང་འཚམ་ཞིག་ཡོད་རེད། ཡིན་ནའི་གྲོས་ཚོགས་རང་གི་ཆོལ་ཁ་ཆོས་ལུགས་ཀྱི་གྲུབ་ཆ་ནང་ལ་ཕར་གཟིགས་པ་ཡིན་ན། ཐེངས་མ་རེ་རེ་ལ་ཡ་བརྒྱ་ཆ་50་50་ཙམ་འགྱུར་བ་ཐེབས་བསྡད་ཀྱི་ཡོད་རེད། ཨ་ནི་མཐའ་མའི་ཐག་གཅོད་དེ། མི་གསར་བ་དགོས་ཀྱི་ཡོད་པ་དང་གསར་བ་འཇོན་པ་དེ་འདྲ་ཡོད་པ་ཡིན་ན། འོས་འཕེན་མཁན་གྱིས་ཐག་གཅོད་ཡའི་གནས་སྟངས་ཅིག་རེད་མ་གཏོགས་ཅིག་གིས་འོས་བཞག་མཁན་གྱིས་ཐག་གཅོད་ཡའི་གནས་སྟངས་ཅིག་མིན་པ་སོང་ཙང་ང་ཚོ་དེའི་ཐོག་ལ་ཡ་ཐེ་ཚོམ་གྱི་ད་དགེ་དང་སྐྱོན་དང་དེ་འདྲའི་སྐོར་ལ་ཡ་བཀའ་བསྡུར་ཞུས་ནས་ཐག་ཆོད་ཡ་ཅིག་གལ་ཡོང་གི་རེད་བསམ་པ་དྲན་གྱི་མི་འདུག་ལགས། སྐུ་ངོ་ལགས་དེ་སྐོར་དགོངས་ཚུལ་ག་རེ་ཡོད་ན། ལགས་རེད། ད་ཕལ་ཆེར་གཅིག་པ་འདྲ་བོ་ཆགས་འདུག་རྩ་བའི་གི་ང་ཚོ་ད་མང་གཙོ་ལབ་དུས་ཁོ་རང་མི་མང་གིས་ཁོ་སོ་སོའི་གི་ད་འདོད་བློ་དང་རྣམ་འགྱུར་དང་དེ་འདྲའི་ཐོག་ཏན་ཏན་ཁྱད་པར་ཡོང་གི་རེད་བ། དེ་བྱེད་དུས་ད་ལྟ་གྲོས་ཚོགས་འཐུས་མི་དེ་ཚོ་ད་ལོ་ཕྱེད་ཀ་འདྲ་བོ་དེ་འདྲའི་ཏན་ཏན་ང་རང་གི་བསམ་ཚུལ་བྱས་ན་བྱས་པ་དང་མ་བྱས་ནི་ཏན་ཏན་མ་བྱས་པ་ཡག་གི་རེད་བསམ་གི་འདུག་ཁོ་ད་ལྟ་གོང་དུ་གསུངས་པ་ནང་བཞིན་ཁོ་སོ་སོའི་གི་ད་དེ་ད་ལྟ་གྲོས་ཚོགས་འཐུས་མི་དེ་ཚོ་སླེབས་བསྡད་ཆོག་དེ་ཚོ་ཁོ་མི་མང་ནང་ལ་ཡ་ཁོ་མི་མང་གི་རྒྱབ་སྐྱོར་གི་ཐོག་ནས་ཡོང་གི་ཡོད་ར། བྱས་ཙང་དེ་འགྲིག་དང་མ་འགྲིག་ཟེར་ཡ་དེ་ཏན་ཏན་མི་མང་གི་ཐག་གཅོད་ཡ་རེད་མ་གཏོགས་ཁོ་གཅིག་ཁོ་ང་བྱས་རྗེས་ལབ་པ་ཙམ་གྱིས་ཁོ་སླེབས་ཡ་གལ་ཡོད་མ་རེད། བྱས་རྗེས་མིན་ལབ་པ་ཙམ་གྱིས་ཁོ་དེ་ཁྱད་པར་གལ་ཡོད་འགྲོ་གི་མ་རེད་བསམ་གི་འདུག་བྱས་ཙང་མི་མང་གི་ཁོ་ང་ཚོ་མང་གཙོ་ལབ་རེད། ད་ག་ནང་བཞིན་གྱི་ང་ཚོའི་གི་ད་བཅའ་ཁྲིམས་དེ་ཚོ་མང་ཆེ་ཤོས་ཁོ་ད་རྒྱ་གར་དང་ཨ་རི་དང་ནེ་ཡོག་རྒྱལ་ཁབ་དེ་ཚོ་ཁོ་དེ་འདྲའི་གི་སྒྲོམ་གཞི་གི་བརྒྱུད་ནས་མར་ཡོང་བ་ཅིག་ལ་ཆགས་བསྡད་ཡོད་རེད། དེ་ཚོ་ཡིན་ན་ཁོ་ལམ་ཁ་དེ་ད་ག་རང་ད་ལྟ་གོང་དུ་གསུངས་པ་ནང་བཞིན་ཁོ་ཚད་བཀག་སྐྱེལ་ཡོད་མ་རེད་པ་ལ། དེ་བྱེད་དུས་ཏན་ཏན་ དེ་ཚོའི་ཐོག་ནས་ད་མི་མང་གི་ཁོ་འདོད་བློ་མ་ཁེངས་པ་ཅིག་དང་ཨ་ནི་ཁོ་བྱུང་བ་ཡིན་ན་ཁོ་སོ་སོའི་གི་གདམ་ཁ་ཁོ་སོ་སོའི་གི་གང་ལྟར་དེ་ཡོད་རེད། ཐོབ་ཐང་གདམ་ཁ་དེ་ཡོད་རེད། བྱས་ཙང་དེ་གཅིག་རེད། ད་ནང་བཞིན་ད་ལྟ་གོང་གསུངས་པ་ནང་ནམ་རྒྱུན་ད་སྤྱི་འཐུས་ཀྱི་ཡ་ཆོལ་ཁ་ཡིན་ན་འདྲ་ཆོས་བརྒྱུད་ཀྱི་གྲུབ་ཆ་ཡར་སླེབས་འོང་དུས་ཁོ་དེའི་ནང་ལ་ཏན་ཏན་ཁོ་བརྒྱ་ཆ་མ་སོང་བ་རེད། ད་མང་ཆེ་ཤོས་ཆོལ་ཁ་དེ་ཚོ་ཡིན་ན་ཁོ་བརྒྱ་ཆ་50་50་དེ་འདྲ་ཡོང་བསྡད་ཡ་དེ་ང་ཚོ་ཚང་མས་མཁྱེན་བསྡད་དགོས་རེད། ད་ནང་བཞིན་ཁོ་སྤྱི་བཏང་གི་ཅིག་ང་རང་གི་བསམ་ཚུལ་བྱས་ན་སྤྱི་འཐུས་ཀྱི་ཅིག་གྲུབ་ཆ་ལབ་དུས། ད་དཔེར་ན་དེའི་ནང་ལོགས་ལ་དེ་འདྲའི་རིགས་མ་འདྲ་བ། དཔེར་ན་མི་རེ་རེ་ལ་ནུས་པ་མ་འདྲ་བ་རེ་རེ་ཡོད་རེད། ཁ་ཤས་ཁོ་སོ་སོ་གི་ལོ་རྒྱུས་ཐོག་ལ་ཡོད་ཡོད། ཁ་ཤས་ཀྱི་སྒྱུ་རྩལ་གྱི་ཐོག་ནས། ཁ་ཤས་ཅིག་ད་ཅིག་ཆབ་སྲིད་ཀྱི་ཐོག་ནས། ཁ་ཤས་ཀྱི་སྐད་ཡིག་གི་ཐོག་ནས། གང་ལྟར་དེ་འདྲའི་གི་ང་ཚོ་ཅིག་ཕུན་སུམ་ཚོགས་པ་འདྲ་བོ་ཡོད་པ་ཡིན་ན། ཨ་ནི་ཏན་ཏན་དེའི་གི་ཅིག་ནུས་པ་ཐོན་ཡ་ང་ཚོ་ཏན་ཏན་ཁྱད་པར་ཡོང་གི་རེད་བསམ་གྱི་འདུག་ཁོ་ཕྱོགས་གཅིག་འདྲ་བོ་དེ་འདྲའི་སླེབས་བསྡད་པ་ཡིན་ན། ད་ཁོ་ང་ཚོ་མང་པོ་ཅིག་གི་ཐོག་ལ་འཐབ་རྩོད་བྱེད་དགོས་ཀྱི་རེད། ཁོ་ང་ཚོ་ཅིག་ལོ་རྒྱུས་ཀྱི་ཐོག་ནས་འཐབ་རྩོད་བྱེད་དགོས་ཀྱི་རེད། སྐད་ཡིག་གི་ཐོག་ལ་ཡིན་ན་འདྲ། ཆོས་དང་ཆབ་སྲིད་ག་འདྲ་ཅིག་གི་ཐོག་ནས་ང་ཚོ་དེའི་ཐོག་ལ་མདུན་སྐྱོད་བྱེད་དགོས་ཡ། འཐབ་རྩོད་བྱེད་དགོས་ཡ་མང་པོ་ཆགས་དུས། དེའི་ནང་ལ་མ་འདྲ་བ་ཡིན་ན་རྒན་པ་ཡིན་ན་འདྲ། གཞོན་པ་ཡིན་ན་འདྲ། དེ་འདྲའི་ཐོག་ཕུན་སུམ་ཚོགས་པ་འདྲ་བོ་ཡོད་པ་ཡིན་ན། ཏན་ཏན་ང་ཚོ་ལས་དོན་ཐོག་ལ་དེ་ཕན་ཐོགས་ཡ་ཡག་གི་རེད་བསམ་གི་འདུག་ལགས་སོ། སྐུ་ངོ་ལགས། སྐུ་ངོ་རྣམ་པ་གཉིས་ད་ང་ཚོ་མཇུག་བསྡུ་གིན་མཐའ་མ་དེ་ལ་ངའི་དྲི་བ་འདི་ལན་འདི་ཨ་ནི་ཡིན་མིན་འདི་བཀའ་ལན་ཞིག་གནང་རོགས་བྱེད། སྐུ་ངོ་ཟླ་བ་ལགས། ད་རྗེས་མ་སྐབས་18པའི་སྤྱི་འཐུས་ནང་བཞེངས་ཀྱི་ཡོད་ན། ད་ད་ལྟའི་ཚོད་ལ་ཡ་ད་ག་རེ་བྱས་དང་མ་བྱས་ཟེར་ཧ་སུ་གོ་མི་འདུག་ཧ་སུ་གོ་མི་འདུག་མཐའ་གཅིག་ཏུ་ངས་འདི་ཡིན་དང་འདི་མིན་ཞུ་སྐད་ཐུབ་མི་འདུག་སྐུ་ངོ་ལགས། ལགས། ད་ལྟ་དམིགས་བསལ་གྱི་འདི་ཚོ་ལས་སྐད་མེད། ལགས་སོ། ལགས་སོ། ཨ་ནི་དེ་རིང་སྐུ་ངོ་རྣམ་པ་གཉིས་ད་དེ་རིང་དུས་ཚོད་བཏོན་གནང་བྱས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཇུག་ཁང་ལ་ཕེབས་པ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། བགྲོ་གླེང་ཧ་ཅང་གི་ལྷུག་པོ་གནང་གནང་སོང་། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ།